བརྙན་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་ཁེ་ན་ཌའི་གྲོས་ཚོགས་འཐུས་མི་དང་ཁེ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རིབ་ཝི་ར་ནི་ཡི་ལས་ཁུངས་ནང་ལ་སྤྱི་ཚོགས་འབྲེལ་མཐུད་པའི་ཕྱག་ལས་གནང་བཞིན་པ་བསྟན་འཛིན་ཆོས་སྐྱིད་ལགས་ཡིན། ཁེ་ན་ཌའི་གྲོས་ཚོགས་དང་སྲིད་གཞུང་གཉིས་ཀྱི་བོད་དོན་དང་འབྲེལ་བའི་ད་འབྲེལ་མཐུད་ཀྱི་ཕྱག་ལས་མང་ཆེ་བ་ཞིག་ཁོང་གིས་འགན་བཞེས་ཀྱི་ཡོད་པ་དང་། དམིགས་བསལ་ཁེ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་ལོ་ལྟར་གྲོས་ཚོགས་ནང་ལ་བོད་ཕྲུག་ན་གཞོན་ཚོ་ལ་དབྱར་ཁའི་ལས་སྦྱོང་གི་གོ་སྐབས་ཤིག་གནང་གི་འདུག་ད་ལས་འཆར་འདིའི་འགན་གཙོ་བོ་དེ་ཡང་ཁོང་གིས་བཞེས་གནང་གི་འདུག་གཞི་རིམ་སློབ་སྦྱོང་དེ་ཊི་སི་ཝི་རྡ་སྟེང་བོད་ཁྱིམ་སློབ་གྲྭ་ནས་གནང་ཡོད་པ་དང་། དེ་ནས་རྒྱལ་ས་ལྡི་ལི་གསར་པའི་ལེ་རི་ཤི་རི་རམ་མཐོ་སློབ་དང་གྲོང་ཁྱེར་ཀྲོ་རོན་ཀྲོ་ཡི་རྒྱལ་སྤྱིའི་གློག་བརྙན་སྦྱོང་བརྡར་སློབ་གྲྭ་སོགས་ནས་མཐོ་རིམ་ཆེད་ལས་སློབ་སྦྱོང་མུ་མཐུད་ནས་གནང་འདུག་བསྟན་འཛིན་ཆོས་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རིག་འཛིན་ལགས། བསྟན་འཛིན་ཆོས་སྐྱིད་ལགས། ད་ཉེ་ཆར་ཁེ་ན་ཌའི་ཅིག་གི་ཕྱི་སྲིད་བློན་ཆེན་གྱི་མཚན་ཐོག་ནས་ཁེ་ན་ཌའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ནང་གི་གང་ལྟར་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་གསལ་བསྒྲགས་ཤིག་བཏོན་སོང་། ད་འདི་ང་ཚོ་མང་པོ་ཅིག་གིས་ཐུགས་སྣང་བྱུང་ཡོད་རེད། གསལ་བསྒྲགས་འདི་ཅིག་གང་ལྟར་སྙན་ཞུ་གཅིག་གི་ལན་འདེབས་གསལ་བཤད་ཡིན་པ་འགྲེལ་བརྗོད་བྱས་འདུག་འདི་བྱེད་དུས་ཙམ་པ་སྙན་ཞུ་ཕུལ་མཁན་དེ་སུ་ཆགས་ཀྱི་ཡོད་རེད། ཁེ་ན་ཌའི་ཕྱི་སྲིད་བློན་ཆེན་གྱི་སྙན་ཞུ་འདི་ལ་ལན་འདེབས་གནང་དགོས་ཡ་དེ་ག་འདྲ་ཞིག་བྱུང་རེད། ཁེ་ན་ཌ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ལས་འཆར་ནང་ལོགས་ལ་ཡ་ཧ་ད་གསུངས་པ་ནང་བཞིན་གྱི་སྤུ་གུ་ལ་ཡ་ལས་སྦྱོང་གི་ཨ་ནི་གོ་སྐབས་ཤིག་གནང་གི་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ད་2017གྱི་ལས་སྦྱོང་གི་ཨ་ནི་འཛུལ་ཞུགས་བུ་མོ་རྣམ་གྲོལ་བསྟན་འཛིན་ལགས་ཨ་ནི་ང་ཚོས་ཡང་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་དཔེ་ཤུགས་ཆེན་པོ་གནང་མཁན་གྱི་ཨ་ནི་གྲོས་ཚོགས་འཐུས་མི་རན་ཌལ་གྷེ་རི་སན་ཞེས་ནིའུ་ཌེ་མོ་ཀེ་རེ་ཊིག་པར་ཊི་གི་འཐུས་མི་རེད། ཁོ་རང་རྩ་ལ་ཡང་ཨ་ནི་ལས་སྦྱོང་བཏང་བཞིན་པའི་སྐབས་ཡང་ཨ་ནི་ལས་ཀ་གཅིག་པྲོ་ཇེཀ་གཅིག་དེ་ཁོ་རང་ལ་ཡང་པེ་ཊི་ཤན་ཅིག་བྲིས་ཡ་ཅིག་གནང་ཡོད་རེད། ས་འདི་པེ་ཊི་ཤན་འདི་ང་ཚོ་ད་ཁེ་ན་ཌ་ནང་ལོགས་མི་སེར་སུ་ཡིན་ནའི་བྲིས་ན་འགྲིག་གི་ཡོད་རེད། པེ་ཊི་ཤན་ཁྱེད་རང་ཞུ་ཡིག་ཡ་སུར་ཕུལ་ན་གཞུང་ལ་ཡ་ཞུ་ཡིག་ཕུལ་ན་འགྲིག་གི་ཡོད་རེད། ས་འདི་ལ་ཡང་ཨ་ནི་མི་10གི་རྒྱབ་སྐྱོར་ཡོད་ན་ཨ་ནི་གྲོས་ཚོགས་འཐུས་མི་གཅིག་གིས་སི་པོན་སར་བྱས་རྒྱབ་སྐྱོར་གནང་། ཨ་ནི་འདིའི་གྲོས་ཚོགས་ནང་ལོགས་ཡ་ཕུལ་དུས་ཙམ་པ་ཡ་དེའི་ནང་ལོགས་ལ་ཡ་ད་དམིགས་བསལ་གྱི་ཡང་ཉི་མ་120བར་ལ་ཡ་མི་སེར་ཨ་ནི་ཁེ་ན་ཌ་ནང་ལོགས་མི་སེར་གྱི་ཨ་ནི་མི་500ལས་མང་བའི་གི་ས་ཡིག་དགོས་ཀྱི་ཡོད་རེད། ད་དེ་ལ་རྒྱབ་སྐྱོར་ཡོད་ཕྱིན། དེའི་གི་དགོས་མཁོ་དེ་གི་ཚང་མ་ཁེངས་པ་ཡིན་ན་ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་ཁོ་རང་རྒྱབ་སྐྱོར་གནང་མཁན་ཁོ་རང་གི་གྲོས་ཚོགས་ནང་ལོགས་ལ་ཡ་དེ་ཨ་ནི་ཞུ་ཡིག་དེ་ཡ་ཕུལ་དགོས་རེད། བྱས་ཙང་དེ་ཞུ་ཡིག་དེ་ཕུལ་དགོས་མཁོ་ཚང་མ་ཚང་ཡོད་པར་བརྟེན་བྱས་ཨ་ནི་ད་རིང་འདི་གི་རྣམ་གྲོལ་བསྟན་འཛིན་ལགས་ཀྱི་ཨ་ནི་ཞུ་ཡིག་དེའི་ཐོག་ལ་ཡ་ཨ་ནི་དམིགས་བསལ་གྱི་ཕྱི་སྲིད་ལྷན་ཁང་དང་འབྲེལ་བ་ཡོད་དུས་ཙམ་པ་ཉི་མ་45ཞུ་ཡིག་ཡ་ཕུལ་བའི་ཉི་མ་ནས་བཞིན་ཉི་མ་45འི་ནང་ལོགས་ལ་ཡ་ཨ་ནི་ཕྱི་སྲིད་བློན་ཆེན་ཁོ་རང་རང་གིས་དེ་ལ་ཡ་ལན་འདེབས་གནང་དགོས་ཀྱི་ཡོད་རེད། བྱས་ཙང་འདིའི་དགོས་མཁོ་ཚང་བའི་རྐྱེན་གྱིས་ཨ་ནི་ཕྱི་སྲིད་བློན་ཆེན་གྱིས་ལན་འདེབས་གནང་དགོས། འདི་ནང་བཞིན་ཁོ་རང་གིས་ད་རེས་ལན་འདེབས་གནང་ཡོད་རེད། ཨ་ནི་འདི་ཐེངས་མ་དང་པོ་མ་རེད། ང་ཚོ་ཟླ་ཉིན་2016ལོ་ལ་ཡང་རན་ཌལ་གྷེ་རི་སན་ཁོ་རང་གི་ལས་ཁུངས་ནང་ལས་སྦྱོང་གནང་མཁན་གྱི་བུ་ཚེ་དབང་རིག་འཛིན་ལགས་ཡོད་རེད། ཁོ་རང་གིས་ཡང་གཅིག་པ་གཅིག་རྐྱང་ཞུ་ཡིག་ཅིག་ཕུལ་བྱས་འདི་ལ་ཡང་ཕྱི་སྲིད་བློན་ཆེན་རང་གིས་ལན་འདེབས་གནང་ཡོད་རེད། ཕྱི་སྲིད་བློན་ཆེན་གྱིས་ལན་འདེབས་གསལ་བཤད་གནང་བའི་ནང་ལ་ཅིག་དོན་དག་འདྲ་བོ་ཅིག་གལ་ཆེ་བ་ག་རེ་ག་རེ་གསལ་ཡོད་རེད། རྒྱས་པོ་མེད་པ་བྱས་ཐུང་ཐུང་བྱས་ནས་གསུངས་དང་། ལགས་འོང་ལགས་སེ། ད་འདི་མི་མང་པོ་གིས་གཟིགས་ཡོད་རེད། ཨ་ནི་མཁྱེན་གྱི་ཡོད་རེད་གསུངས་སོང་བ་རིག་འཛིན་ལགས་ཀྱིས་ནང་བཞིན། ཨ་ནི་འདི་ནང་བཞིན་ང་ཚོ་2016དང་17གཉིས་ཆ་གི་ཞུ་ཡིག་ནང་ལོགས་ཀྱི་ད་ནང་དོན་དང་ཨ་ནི་འདི་གི་ལན་འདེབས་གནང་རྒྱུ་གི་ཕྱི་སྲིད་བློན་ཆེན་གཉིས་ཆ་གི་ཨེ་མ་སི་ཊི་ཕན་ཌི་རན་རེད། ད་ལྟ་ཁི་རི་སི་ཊ་ཕི་རི་ལན་ཁོ་རང་གཉིས་ཆ་གི་ལན་འདེབས་ནང་ལོགས་ད་དམིགས་བསལ་གྱི་ནང་དོན་གཙོ་བོ་དེ་གསུམ་བཞི་ཡིན་ས་རེད། དང་པོ་དེ་ད་བོད་རྒྱ་ཞི་མོལ་གྱི་ང་ཚོ་གྲོས་མོལ་དེ་ཨ་ནི་མུ་མཐུད་ནས་གནང་དགོས་ཀྱི་འདུག་བྱས་ཙང་དེ་ཁེ་ན་ཌ་གཞུང་གིས་ད་རྒྱ་ནག་གཞུང་ལ་ཡ་དེ་གྲོས་མོལ་དེ་གནང་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེའི་སྐུ་ཚབ་མཉམ་དུ་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་གྲོས་མོལ་བྱེད་དགོས་ཀྱི་འདུག་གཉིས་པ་དེ་ང་ཚོ་ཨ་ནི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་དང་ཁོ་རང་གི་ནང་མི་ལྷན་ད་ག་པར་ཡོད་པའི་གི་གནས་སྟངས་དེ་སྐོར་ལ་ཡ་ང་ཚོར་ཞིབ་ཕྲ་ཧ་གོ་དགོས་ཀྱི་འདུག་ཨ་ནི་གསུམ་པ་དེ་དམིགས་བསལ་གྱི་ད་བོད་ནང་ལ་ཆབ་སྲིད་ཀྱི་བཙོན་པ་ཨ་ནི་ད་ལྟ་ཁོང་ཚོས་དམིགས་བསལ་གྱི་མིང་བཏོན་བྱས་ནི་བཀྲ་ཤིས་དབང་ཕྱུག་ལགས་དང་ཤོག་བྱང་ཁོང་ཚོའི་གྲས་ཀྱི་མི་དེ་ཚོ་སོ་སོའི་གི་བསམ་ཚུལ་གོ་རྟོགས་དེ་ཚོ་ད་སྐད་ཆ་བཤད་ཡས་ཀྱི་གོ་སྐབས་སྤྲད་དགོས་ཀྱི་རེད། དེ་ལ་ཐོབ་ཐང་དགོས་ཀྱི་རེད། དེ་འདྲའི་བསམ་ཚུལ་གོ་རྟོགས་བསམ་ཚུལ་བཤད་པའི་སྐབས་ཡང་ཁོང་ཚོ་དེ་འདྲའི་གི་འཛིན་བཟུང་བྱས་ཀྱི་ད་བྱེད་ཀྱི་ཡོད་མ་རེད་ཟེར་ནས་དེ་འདྲའི་གི་ནང་དོན་གཙོ་བོ་གསུམ་ཞིག་ནང་ལ་ཁོང་ཚོས་ལན་འདེབས་གནང་། རེད། ད་དེ་2017ལོ་ལ་ད་ལས་སྦྱོང་གནང་མཁན་གཅིག་གིས་སྙན་ཞུ་གཅིག་ཕུལ་ཡོད་རེད། འདི་དང་སྦྲགས་ནས་2016ལོ་ལ་ཡང་གཅིག་ཕུལ་ཡོད་རེད་གསུངས་སོང་། དེ་བྱེད་དུས་ཙམ་པ་ད་འདི་གཉིས་གཉིས་ཆ་སྙན་ཞུ་གནང་མཁན་དེ་ད་ལས་སྦྱོང་གནང་མཁན་གྱི་སློབ་ཕྲུག་ཆགས་ཡོད་དུས་ཙམ་པ་ལས་སྦྱོང་གི་ད་ཨིན་ཊརན་ཤིབ་ཀྱི་ལས་འཆར་དེའི་སྐོར་ལ་ངོ་སྤྲོད་ཐུང་ཐུང་ཅིག་གནང་དང་། ད་ལྟ་བར་དུ་ལས་འཆར་འདིའི་ནང་ལོགས་ལ་བོད་ཕྲུག་ག་ཚོད་ཅིག་ལ་གོ་སྐབས་རག་ཡོད་རེད། ལས་འཆར་དེ་ག་དུས་འགོ་བཙུགས་རེད། ལའོ། དེ་ང་ཚོས་དང་པོ་ཉིད་རྒྱབ་ལྗོངས་དེ་ཞུ་གི་ཡིན་རེད་བ། དེ་དང་པོ་ཉིད་ལ་ཁེ་ན་ཌ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་ཕྲེན་ཤིབ་གུ་རུབ་ཅིག་ཡོད་རེད་བ། ད་འདི་ང་ཚོ་1090ནང་དུ་བ་བྱུང་ཡོད་རེད། ང་ཚོ་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་གི་མཉམ་དུ་མཉམ་རུབ་ཀྱི་ཕྱག་ལས་གནང་བྱས་འདི་ཕྲེན་ཤིབ་གུ་རུབ་དེ་ཆགས་ཐུབ་རེད། ཡིན་ནའི་དེའི་ནང་ལོགས་ད་ལྟ་2007ལོ་ཨ་ནི་ང་ཚོའི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་སེ་ནེ་ཊར་ཌི་ནོ་ཟེར་ནས་ཁོ་རང་ཅིག་ཡོད་རེད། སེ་ནེ་ཊར་ཁོ་རང་གི་རྩ་ལ་ཕྱག་ལས་གནང་མཁན་བུ་མོ་བསྟན་འཛིན་བློ་བཟང་དབང་ཁང་ཟེར་ནས་དེ་དུས་ཙམ་པ་ད་ཁོ་རང་བོད་དོན་ཐོག་ལ་དཔེ་སེ་ནེ་ཊར་ཌི་ནོ་ཁོ་རང་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་དཔེ་ཤུགས་ཆེན་པོ་རེད་ཁེ་ན་ཌ་ནང་ལོགས་ལ་ཡ། ཨ་ནི་ཡིན་ནའི་ཁོ་རང་གི་རྩ་ལ་བོད་པའི་བུ་མོ་ཅིག་ལས་ཀ་བྱེད་མཁན་ཙང་འདི་གི་ད་ང་ཚོ་ བོད་དོན་རྒྱབ་སྐྱོར་ཚོགས་པའི་གི་སྒྲོམ་གཞི་ཅིག་གྲོས་ཚོགས་ནང་ཡོད་རེད་དེ། དམིགས་བསལ་གྱི་ང་ཚོས་ཀྱི་ད་བོད་པའི་གི་གཞོན་སྐྱེས་ལ་ཡ་ག་རེ་ཕན་ཐོགས་འདུག་གཞོན་སྐྱེས་ང་ཚོས་ཀྱི་འདི་ནང་ལོགས་ལ་ག་འདྲས་ཨིན་ཝོལབ་བྱེད་དགོས་འདུག་ཟེར་ནས། ཨ་ནི་འདི་དུས་ཙམ་པ་ཨ་ནི་བཀའ་མོལ་གནང་བྱས་གྲོས་བསྡུར་གནང་བའི་སྐབས་ཨ་ནི་དེ་དུས་ཙམ་པ་འདི་ད་ལས་སྦྱོང་གི་ད་ལས་གཞི་འབྱོར་ར་དེ་དུས་ཙམ་པ་འདྲ་བྱུང་ཡིན་ས་རེད། ཨ་ནི་དེ་ནང་དམིགས་བསལ་གྱི་བོད་པའི་མི་ལས་ཀ་བྱེད་མཁན་ཡོད་ཙང་བསྟན་འཛིན་དབང་དགའ་ལགས་གཅིག་པོ་མ་རེད། ཁོ་རང་མཉམ་དུ་ལ་དེ་དུས་ཙམ་པ་བོད་པ་གཉིས་གསུམ་ལས་ཀ་བྱེད་མཁན་ཡོད་རེད། ང་ཚོ་ཁེ་ན་ཌ་པར་ལི་མེན་ཊི་ཧིལ་ལ། སོ་ཁོ་རང་ཚང་མ་མཉམ་རུབ་ཐོག་ནས་ནི་ཕྱག་ལས་གནང་བྱས་འདི་ད་ལས་སྦྱོང་གི་སྒྲོམ་གཞི་དེ་ཕྱི་ནས་འགོ་ཚུགས་ཐུབ་འདུག་ཨ། འདི་འགོ་ཚུགས་བྱས་ནས་ནི་ད་ལོའི་གི་ད་2018ཀྱི་ལས་སྦྱོང་འདི་ང་ཚོ་ཐེངས་དགུ་པ་ཆགས་ཀྱི་ཡོད་རེད། ཨ་ནི་ཐེངས་དགུ་པ་བྱས་ནས་ད་ལྟ་བར་དུ་སོ་ཕར་ང་ཚོ་ལས་སྦྱོང་འགོ་ཚུགས་ནས་བྱས་ནས་ད་ཕྲུ་གུ་50ལྷག་ཅིག་ལ་ཕན་ཐོགས་ཡོད་ས་རེད། དེ་ནས་ལས་སྦྱོང་དེ་ནས་མཐར་འཁྱོལ་བ་བྱུང་ཡོད་རེད། ཨ་ནི་འདི་ལས་སྦྱོང་འདི་ད་འདི་འདྲ་རེད། སྔོན་ལ་ང་ཚོའི་གི་ད་Parliamentary Friends of Tibet Group ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གྲོས་ཚོགས་འཐུས་མི་དང་སེ་ནེ་ཊར་ཁོ་རང་ཚོ་སུ་སྤུ་གུ་སློབ་དབྱར་ཁ་ཡ་སྤུ་གུ་འདྲ་བྱས་ནས་ང་ཚོ་ད་བདུན་ཕྲག་ཧབ་བདུན་གཟའ་འཁོར་བདུན་གཅིག་པོ་རིང་ག་ལས་གཞི་ལས་སྦྱོང་འདི་གནང་། དེ་དུས་ཙམ་པ་ནི་སུས་གི་ནི་སྤུ་གུ་ཡིན། ཡིག་ཚང་སོ་སོས་གི་ནི་ང་ཚོ་ད་ད་ལོའི་བོད་པའི་སྤུ་གུ་ཅིག་ང་ལེན་གི་ཡིན་ཟེར་ནས་ཁས་ལེན་བྱུང་ན། ཨ་ནི་ཡིག་ཚང་ག་ཚོད་ཀྱི་ཁས་ལེན་བྱུང་པ་གཞིར་བཟུང་གིས་ང་ཚོས་སྤུ་གུ་བདམས་དགོས་རེད། ཨ་ནི་དེ་སྤུ་གུ་བདམས་བྱས་ནས་ནི་ང་ཚོས་ཀྱི་ཡིག་ཚང་སོ་སོ་ལ་ཡ་སོ་སོའི་གི་འདོད་མོས་ཀྱི་ད་political party ལབ་ར། དེའི་ནང་ལ་ཆབ་སྲིད་སོ་སོའི་གི་དེ་སུའི་ནང་ལ་སོ་སོའི་གི་ལས་ཀ་བྱེད་འདོད་ཡོད་ན་དེའི་ནང་ལ་ང་ཚོས་ཀྱི་སྔོན་ནས་པི་རེ་ཕེ་རེན་སི་སྤྲད་དགོས་རེད། ད་སོ་སོ་ཁྱེད་རང་སུའི་རྩར་ལས་ཀ་བྱེད་སྙིང་བྲོ་གི་འདུག་ཟེར་ནས། དེ་འདྲ་ཡིག་ཚང་ག་ཚོད་ཁས་ལེན་སོང་། དེ་ག་གི་སྤུ་གུ་ག་ཚོད་ང་ཚོས་ཀྱི་ནི་ཨེབ་ལའི་བྱས་སོང་། དེ་འདྲ་བལྟས། ཨ་ནི་དེ་གཞིར་བཟུང་ང་ཚོ་བགོ་བཤའ་རྒྱག་དགོས་རེད། ད་ལོ་རེ་རེ་ནང་ལོགས་ལ་བོད་ཕྲུག་ན་གཞོན་ག་ཚོད་ཅིག་ལ་ལས་སྦྱོང་གནང་ཡག་གི་གོ་སྐབས་རག་གི་ཡོད་རེད། གོ་སྐབས་ཐོབ་ཀྱི་ཡོད་རེད། ད་ང་འདི་ང་རང་རང་སོ་སོའི་ཉམས་མྱོང་ངོས་ནས་བཤད་ཀྱི་ཡིན་ར། ད་ལྟ་ང་འདི་ད་ལས་སྦྱོང་གི་འདི་ལས་གཞི་འདི་འགན་འཁྱེར་བ་ནས་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ང་ཚོ་ད་ལྟའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་ཨ་ནི་ཨ་རིབ་ཝི་ར་ནི་ཁོ་རང་ཨ་ནི་ཟླ་ཉིན་2015གི་ཨ་ནི་འོས་ཤོག་ཐོབ་ནས་ཐོབ་བྱས་ནས་གྲོས་ཚོགས་འཐུས་མི་ཆགས། ཨ་ནི་དེ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་གཙོ་ཆགས་ཙང་དེའི་བརྒྱུད་ནས་བྱས་ན་ད་ང་ཚོས་གི་ད་ལྟ་བར་དུ་ལས་སྦྱོང་ཐེངས་མ་གཉིས་བྱས་རེད། འདི་ནང་ལོགས་ལ་ཨ་ནི་ད་དམིགས་བསལ་གྱི་ང་ཚོ་ཡིག་ཚང་ཁག་ལ་ཡ་ད་སྤུ་གུ་ལེན་རོགས་བྱེད་ཟེར་ནས་འདུག་ཙམ་པ་ཏོག་ཙམ་དཀའ་ངལ་ཡོད་རེད། ད་དེ་ང་དྲང་པོ་ཞུ་གི་ཡིན་ར། ག་ཅི་ལབ་ན་བདུན་ཕྲག་གཟའ་འཁོར་བདུན་གཅིག་པོ་གི་ལས་གཞི་བྱས། ཨ་ནི་སྔོན་མ་ཡིན་ན་དམིགས་བསལ་གྱི་སྔོན་མ་ལས་སྦྱོང་ལ་ཡ་ང་ཚོ་ད་སོ་སོ་རང་གི་ང་རང་2014ལོ་ལ་ལས་སྦྱོང་བྱས་མྱོང་། སོ་སོའི་གི་འགྲོ་སོང་བཏང་། སོ་སོའི་གི་འདི་ཚང་མ་ཁང་པ་འཚོལ། བསྡད་ས་འཚོལ། ལས་ཀ་ཚང་མ་སོ་སོས་བྱེད་དགོས་ཀྱི་རེད། ད་དེ་ལ་ཡ་གླ་ཆ་ད་ག་གེ་ཡོད་མ་རེད། ཡིན་ནའི་དམིགས་བསལ་གྱི་ད་ང་ཚོའི་གི་ད་ལོ་འགོ་ཚུགས་དུས་ད་2016ལོ་ལ་ཡ་ཨ་ནི་ཨ་རིབ་ཁོ་རང་གི་ད་སྤུ་གུ་འདི་ལས་སྦྱོང་འདི་ག་ཚོད་གལ་ཆེན་པོ་རེད། ཨ་ནི་འདི་ལས་སྦྱོང་འདི་བྱེད་མཁན་སྤུ་གུ་སོ་སོ་རང་གི་ཡར་ཡོང་དུས་ཙམ་པ་ད་འདི་ང་ཚོས་ཀྱི་ཁོང་ཚོ་ལ་མཐོང་སྤྲད་དགོས་ཀྱི་འདུག་བྱས་ཙང་ཨ་ནི་ང་ཚོ་གི་འདི་ཚང་མ་ད་ལས་བྱེད་རང་གི་ཨ་ནི་གླ་ཆ་སྤྲད་ཀྱི་ཡིན། ཨ་ནི་དམིགས་བསལ་གྱི་བསྡད་ས་ཁང་པ་ཡིན་ནའི་ང་ཚོས་གྲ་སྒྲིག་བྱེད་ཀྱི་ཡིན་ཟེར་ནས་ང་ཚོ་ད་འདི་འགན་འཁྱེར་དུས་ཙམ་པ་ཏོག་ཙམ་གླ་ཆ་སྤྲད་དགོས་ཀྱི་རེད། འདི་དགོས་ཀྱི་རེད་ཟེར་ན་ཡང་སོ་སོའི་གི་གྲོས་ཚོགས་འཐུས་མི་སོ་སོའི་གི་བ་ཇེ་ཊི་ཡོད་ར། འདི་ནང་ལོགས་ལ་ཡང་ཚུད་དགོས་ཀྱི་ཡོད་ར། བྱས་ཙང་དེ་གི་མཚམས་མཚམས་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་ནའི་ད་ད་ལྟ་བར་དུ་མུ་མཐུད་ནས་ང་ཚོ་རྟག་པར་བོད་དོན་ཐོག་ལ་ཡ་ཐུགས་འགན་བཞེས་མཁན། དོ་སྣང་ཡོད་མཁན། རྒྱབ་སྐྱོར་རྟག་པར་དུས་རྟག་གནང་མཁན་ད་ང་ཚོ་མི་གྲོས་ཚོགས་འཐུས་མི་ལྔ་དྲུག་ཡོད་རེད། ད་ཁོ་རང་ཚོ་གི་ནི་ལོ་རྟག་པར་བཞིན་དུ་ད་ང་ཚོ་སྤུ་གུ་ལས་སྦྱོང་གནང་མཁན་སྤུ་གུ་བཞེས་ཡོད་རེད། བྱས་ཙང་ཨ་ནི་2017གཉིས་ཆ་ལོ་ལ་ཡ་ང་ཚོ་སྤུ་གུ་2016སྤུ་གུ་བཞི། 2017ལོ་སྤུ་གུ་ལྔ་ཟེར་ནས་ལ་ཞིག་གོ་སྐབས་གནང་ཡ་བྱུང་རེད། ད་དམིགས་བསལ་2016ལོ་ལ་ཡ་དེ་འཛུལ་ཞུགས་གནང་མཁན་མང་པོ་དཔེ་བྱུང་སོང་ར། ཡིན་ནའི་ང་ཚོ་ཡིག་ཚང་ལྔ་མ་ཞིག་ཡོད་མ་རེད་བ། བྱས་ཙང་ཏོག་ཙམ་དཀའ་ངལ་འཕྲད་སོང་། དེ་ལ་ཡིན་ནའི་སྤུ་གུ་རང་བཞིན་གྱི་སྤུ་གུའི་ནང་ལོགས་ལ་དོ་སྣང་སླེབས། ད་འདི་ལས་སྦྱོང་འདི་གལ་ཆེན་པོ་རེད་འདུག་ཟེར་ནས་ཨེབ་ལའི་གནང་མཁན་བྱུང་བ་ཙམ་གྱིས་ངའི་བསམ་པ་ལ་དེ་དཔེ་ང་ཚོ་ཨ་ཁོམ་པི་ལི་ཤི་མེན་ཊི་ཅིག་རེད་བསམ་གྱི་འདུག་ལགས། ད་སློབ་ཕྲུག་འཛུལ་འདོད་ཡོད་པའི་གི་སྙན་ཞུ་ཕུལ་མཁན་མང་པོ་བྱུང་བ་ཡིན་ན་རྣམ་པ་ཚོ་གིས་འདེམས་སྒྲུག་ག་འདྲ་ཞིག་གནང་གི་ཡོད་རེད། དེ་ང་ཚོས་ཀྱི་དགོས་མཁོ་དེ་སྙན་ཞུ་ལས་སྦྱོང་ནང་ལོགས་འཛུལ་ཞུགས་གནང་མཁན་གྱི་དགོས་མཁོ་དེ་ཁེ་ན་ཌ་ནང་ལོགས་ལ་ཡུ་ནི་ཝར་སི་ཊི་སློབ་སྦྱོང་མཐོ་སློབ་ནང་འགྲོ་དགོས་མཁན་སློབ་ཕྲུག་བྱས། ཨ་ནི་འདི་ལོ་ད་30མ་འདབ་ནང་ལོགས་ང་ཚོ་གོ་སྐབས་གནང་གི་ཡོད་པའི་སྐད་ཆ་རེད། ད་ཡིན་ནའི་ཁྱེད་རང་གལ་སྲིད་སློབ་གྲྭར་ཕེབས་ཀྱི་ཡོད་པ་བྱས། གལ་སྲིད་ཡང་ཆབ་སྲིད་ཀྱི་གོ་རྟོགས་ལ་དེ་འདྲས་ཀྱི་དོ་སྣང་ཡོད་མཁན། བོད་དོན་ཐོག་ལ་ཕྱག་ལས་གནང་ཡས་འདོད་པ་འདྲ་ཡོད་པ་ཡིན་ན། ད་དེའི་ནང་ལོགས་ལ་ཡ་དགོས་མཁོ་མང་པོ་ཅིག་འདི་གའི་ནང་ནས་ག་རེ་ཚང་པ་ཡིན་ནའི་དེ་ང་ཚོའི་གོ་སྐབས་དེ་གཅིག་ཚང་ནས་འགྲིག་གི་ཡོད་རེད། ད་བྱས་ཙང་ཨ་ནི་འདིའི་ནང་ལོགས་ལ་དམིགས་བསལ་གྱི་ཁེ་ན་ཌ་ནང་ལོགས་ལ་ཡང་ཡང་མིན་ན་མི་སེར་ཡང་མིན་ན་གནས་སྡོད་ཀྱི་ལག་འཁྱེར་དགོས་ཀྱི་ཡོད་རེད་ལགས། རེད། ད་དེ་ནས་ཅིག་ཆོས་སྐྱིད་ལགས་འདི་གསུངས་དང་། ལས་སྦྱོང་གནང་མཁན་གྱི་སློབ་ཕྲུག་ཚོ་གིས་ལས་སྦྱོང་གནང་རྒྱུན་རིང་ལ་ད་བདུན་ཕྲག་དྲུག་བདུན་ཅིག་གནང་གི་ཡོད་རེད་གསུངས་སོང་། སྐབས་དེ་དུས་སློབ་ཕྲུག་ཚོ་གིས་ཕྱག་ལས་ག་རེ་གནང་གི་ཡོད་རེད། གྲོས་ཚོགས་འཐུས་མི་གི་ལས་ཁུངས་ནང་ལ། འདི་དང་སྦྲགས་ནས་དམིགས་བསལ་ལས་སྦྱོང་གནང་བའི་གི་རིང་ལ་བོད་དོན་དང་འབྲེལ་བའི་གི་ཕྱག་ལས་དེ་འདྲ་གནང་ཐུབ་ཀྱི་ཡོད་རེད། ལགས། ད་འདི་དྲི་བ་འདི་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ང་ཚོས་ད་ལྟ་འདི་སྤུ་གུ་སྙན་ཞུ་ཕུལ་སྤུ་གུ་བདམས་ཚར་ནས་ང་ཚོས་ཀྱི་ད་ Parliament Hill ཡ་གཞུང་ཡ་ལས་སྦྱོང་བྱས་ཀྱི་འགོ་ཚུགས་དུས་ཙམ་པ་འདི་འགོ་མ་བཙུགས་སྔོན་ནས་ང་ཚོས་ཀྱི་ཚང་མ་གྲ་སྒྲིག་བྱེད་དགོས་རེད། དེ་དང་པོ་ཉིད་ལ་དམིགས་བསལ་གྱི་ད་ད་སྔོན་བྱུང་མ་མྱོང་། ད་དེ་སྔོན་བྱུང་མ་མྱོང་བ་ད་ད་ 2015་ནས་བྱས་ནས་འགོ་ཚུགས་བྱས་ནས་ཨ་ནི་ཨ་རིབ་ཁོ་རང་རང་གི་སྤུ་གུ་མཉམ་དུ་བསྡད་དེ་ལས་སྦྱོང་གནང་མཁན་གྱི་འཛུལ་ཞུགས་གནང་མཁན་གྱི་ད་ཨེབ་ལི་ཀན་མི་སེ་ལེག་བྱེད་ཕྱོགས་ཚང་མ་མཉམ་དུ་བསྡད་ཨོ་རི་ཡེན་ཊེ་ཤན་བྱེད་ཀྱི་ཡོད་རེད་ང་ཚོ། ཨོ་རི་ཡེན་ཊེ་ཤན་ནང་ལོགས་ལ་དང་ཤོས་ག་རེ་ཟེར་གྱི་ཡོད་རེད་ན་ཁྱེད་རང་ཚོ་པར་ལི་མེན་ཧིལ་ལ་ཡ་གཞུང་ནང་ལ་ཡ་ལས་སྦྱོང་བྱེད་ག་འགྲོ་དུས་ཙམ་པ་ཁྱེད་རང་ཚོའི་གི་ངོ་བོ་དང་པོ་དེ་ཁྱེད་ཚོ་བོད་པའི་སྐུ་ཚབ་བྱེད་འགྲོ་གི་ཡོད་རེད། བྱས་ཙང་འདི་ག་ཚོད་གལ་ཆེན་པོ་རེད། འདི་སྐུ་ཚབ་བྱེད་འགྲོ་གི་ཡོད་ཙང་འདི་གི་ཁྱེད་ཚོའི་གི་ལས་འགན་དེ་ག་ཚོད་གལ་ཆེན་པོ་རེད། བྱས་ཙང་འདི་མགོ་ཚོས་ཡས་ལ་ནི་ང་ཚོའི་གི་ཨོ་རི་ཡེན་ཊེ་ཤན་ཁོ་རང་རང་གིས་བྱེད་ཀྱི་ཡོད་རེད། གོ་སྐབས་ག་རེ་ག་རེ་ཟིན་དགོས་ཀྱི་ཡོད་རེད། ཕ་གིའི་གཞུང་ནང་ལ་ད་ལས་སྦྱོང་བྱེད་དུས་ཙམ་པ། འདི་ཡང་གོ་རྟོགས་སྤུ་གུ་མང་པོ་ཅིག་ད་དེ་བ་ཁེ་ན་ཌ་འཚར་ལོངས་བྱུང་། དེ་བ་སྐྱེ་རྒྱུ་སྤུ་གུ་བྱས་ལོ་ཆུང་ཆུང་བྱས་ཡིན་དུས་ཙམ་པ་དམིགས་བསལ་གྱི་བོད་རང་གི་ད་གནད་དོན་ཆབ་སྲིད་གནད་དོན་ཡིན་ནའི་རེད། ད་ང་ཚོ་གི་སྐད་ཡིག་རིག་གཞུང་ག་རེ་ཆོས་ག་རེ་ཐོག་ཡིན་ན་ཞེ་དྲག་མགོ་མ་ཚོས་མཁན་དོ་སྣང་ཞེ་དྲག་མེད་པ་ད་ང་ཚོ་གི་བྱས་ཙང་ནི་དེ་ཚོ་ད་གོ་རྟོགས་ཏོག་ཙམ་སྤེལ་ཆེད་དུ་ང་ཚོའི་ཀོ་མུ་ནི་ཊི་ནང་ལོགས་ཀྱི་ཡང་སྤྱི་ཚོགས་བོད་པའི་གི་ཚོགས་པའི་ནང་ལོགས་ལ་ཡ་ཨ་ནི་མི་ཧ་གོ་མཁན་མགོ་ཚོས་མཁན་གྱི་ད་ཀོ་མུ་ནི་ཊི་ལི་ཌར་སི་ཡོད་ར། དམིགས་བསལ་གྱི་ང་ཚོ་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཨོ་ཊ་ཝ་ལ་བཞུགས་ཀྱི་ཡོད་རེད། ལོ་རྟག་པར་འབོད་སྐུལ་ཞུས་བྱས་ནས་སྤུ་གུ་དེ་ཚོ་ལ་ཡ་ད་ང་ཚོ་ཝོག་ཤོབ་སེ་ཤན་གནང་རོགས་གྱིས། བྱས་ཙང་འདི་འདྲའི་ཁོང་ཚོས་ཀྱི་ཡང་བོད་པའི་སྐོར་སོ་སོའི་གོ་རྟོགས་སྤེལ་ཐུབ་ན་ཨ་ནི་འདི་ཡ་ཁེ་ན་ཌ་ལ་ག་དེ་ལས་སྦྱོང་བྱེད་དུས་ཙམ་པ་རང་བཞིན་གྱི་ཡང་སོ་སོའི་གི་གོ་སྐབས་ཟིན་བྱས་ནས་མི་སུ་ཡིན་ནའི་བོད་སྐོར་ལ་ཏོག་ཙམ་སོ་སོའི་མགོ་ཚོས་པ་བཤད་ར་ནས་འདི་གོ་སྐབས་ར་ང་ཚོ། བྱས་ཙང་འདི་འདྲའི་གི་ཡང་འདི་དང་པོ་ཉིད་ང་ཚོའི་སྒྲོམ་གཞི་ནང་ལོགས་འདི་འཆར་གཞི་འདི་འདྲ་བཏིང་གི་ཡོད་རེད། ཨ་ནི་ཡི་གེ་སླེབས་ཚར་བའི་གཞུག་གུ་ལ་ད་ང་ཚོ་འགོ་བཙུགས་དུས་ཙམ་པ་ང་རང་ཡར་ཕྱིན་ང་ཚོ་སྤུ་གུ་ཚང་མ་མཉམ་དུ་ལ་ཡ་སྐད་ཆ་བཤད་བྱས་ནས། སོ་སོའི་ཡིག་ཚང་སོ་སོ་ནང་ལ་ལས་ཀ་བྱེད་དུས་ཙམ་པ་འདི་གོ་སྐབས་འདི་ང་ཚོ་བོད་གཅིག་པོ་ཡེས་ཁྱེད་རང་ཡི་གེ་སྒང་འགྲོ་དུས་ཙམ་པ་བོད་པའི་སྐུ་ཚབ་བྱས་ནས་འགྲོ་གི་ཡོད་རེད། ཡིན་ནའི་འདི་ཁྱེད་རང་ང་ཚོ་མང་གཙོའི་ཁེ་ན་ཌ་མང་གཙོའི་གི་ད་འགྲོ་སྟངས་ག་འདྲ་རེད་དོ། གཞུང་ག་འདྲ་ཟིན་གི་དོ། འདི་གོ་རྟོགས་སྤེལ་ཆེད་དུ་ཡོང་དུས་ཙམ་པ་ཁྱེད་རང་གི་སོ་སོའི་གྲོས་ཚོགས་འཐུས་མི་ཁྱེད་རང་ལ་ཕྱག་ལས་འདྲ་མི་འདྲ་གནང་གི་རེད། འདི་གས་ཚང་མ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། དམིགས་བསལ་གྱི་ཨ་ནི་བོད་པའི་གི་ད་ང་ཚོ་འདི་ལས་སྦྱོང་གི་འགྲོ་དུས་ཙམ་པ་བོད་པའི་གི་ང་ཚོའི་གི་པྲོ་ཇེཀ་ཅིག་བོད་པ་དམིགས་སུ་བཀར་ནས་བོད་པའི་གི་པྲོ་ཇེཀ་ཡང་ང་ཚོའི་ཁྱེད་རང་གི་ག་རེ་བྱེད་ཀྱི་ཡིན་པ། སོ་སོའི་གི་འདོད་པ་ག་རེ་ཡོད། སོ་སོའི་གི་མགོ་ག་རེ་ཡག་ག་ཚོད་ཀྱི་ཡོད། བྱས་ཙང་འདི་ལ་གཞི་བཟུང་ནས་ང་ཚོའི་གི་ལས་འགུལ་ཅིག་སྤེལ་ཟིན་ནས་ཡང་འདི་འདྲའི་གི་ང་ཚོ་འགན་བསྐུར་དགོས་རེད་ལགས། རེད། ད་ཟབ་སྦྱོང་གི་ལས་འཆར་འདིའི་ནང་ལ་མཉམ་ཞུགས་གནང་མཁན་གྱི་བོད་ཕྲུག་ན་གཞོན་ཚོ་ལ། གཅིག་ལས་འཆར་འདིའི་ཐོག་ནས་ཕན་ཐོགས་དགེ་མཚན་ཆེ་ཤོས་ག་རེ་ཡོང་གི་འདུག་དགོངས་ཀྱི་འདུག་བས། ད་དཔེར་ན་ཁོ་རང་ཚོ་རང་གི་ལས་འཆར་འདིའི་ཐད་ལ་ལས་འཆར་འདི་མཇུག་སྒྲིལ་བའི་རྗེས་སུ་གཅིག་དགོངས་ཚུལ་འདྲ་ཞིག་ག་རེ་གསུང་གི་འདུག་བས། ལགས། དེ་ཡང་བསྐྱར་ངས་ང་རང་སོ་སོའི་གི་པར་སོ་ནལ་ཨེགས་པི་རི་ཡན་སི་ཐོག་ནས་བཤད་ཀྱི་ཡིན་རེད་བ། ང་རང་2014་ལོ་ལ་ཡ་ཟབ་སྦྱོང་ནང་ལོགས་ལ་འཛུལ་ཞུགས་བྱས་པ་ཡིན། དེ་དུས་ཙམ་པ་འདི་གི་ད་དམིགས་བསལ་གྱི་ང་རང་ལ་ག་འདྲས་ཕན་ཐོགས་སོང་། ང་རང་ལ་འགྱུར་བ་ག་རེ་བཏང་སོང་། དེ་མགོ་ཚོས་པ་ལ་བརྟེན་ནས་ད་ལྟ་ང་ཚོས་ཀྱི་ད་སྤུ་གུ་ལས་སྦྱོང་བྱེད་དུས་ཙམ་པ་དམིགས་བསལ་གྱི་ང་ཚོས་ཨོ་རི་ཡེན་ཊེ་ཤན་སེ་ཤན་ཨ་རིབ་ཁོ་རང་རང་མཉམ་དུ་ཨོ་རི་ཡེན་ཊེ་ཤན་སེ་ཤན་བྱས། འདིའི་གཞུག་གུ་ལ་ཟབ་སྦྱོང་ད་ཝོག་ཤོབ་ཀོ་མུ་ནི་ཊི་ལི་ཌར་སི་ང་ཚོ་རྩེད་མོ་རེད། ཆོས་རེད། རིག་གཞུང་རེད། ཆབ་སྲིད་ཚང་མའི་གི་འགོ་ཁྲིད་མཉམ་དུ་ལ་ང་ཚོས་ཀྱི་མི་རེ་རེ་བྱས་ནས་ལས་འགུལ་ག་འདྲས་སྤེལ་དགོས་རེད། ག་རེ་བོད་པའི་སྤྱི་ཚོགས་ནང་ག་རེ་གལ་ཆེན་པོ་རེད། ང་ཚོས་ཀྱི་leaders in different capacities ག་འདྲས་བྱེད་ཐུབ་ཀྱི་རེད། འདི་ང་ཚོས་ཀྱི་ཧིལ་ཡ་གྲོས་ཚོགས་སྒང་སླེབས་དུས་ཙམ་པ་ང་ཚོས་ཨེཌ་ཝོ་ཀེཊ་བོད་པའི་གི་ཐོག་ལ་ག་འདྲས་ནུས་ཤུགས་སྤེལ་ཐུབ་ཀྱི་རེད། དེ་འདྲས་ང་ཚོས་ཟབ་སྦྱོང་སྤྲད་ཀྱི་ཡོད་རེད་བ། དེ་སྤྲད་ཨ་ནི་ཁོ་རང་ཚོས་བདུན་ཕྲག་བདུན་རིང་ག་ལ་ཁོ་རང་ཚོ་སོ་སོའི་གི་ཉམས་མྱོང་ངོས་ནས་ག་རེ་སྦྱང་གི་ཡོད་རེད། ད་བོད་པའི་ཐོག་ལ་དངོས་གནས་ཁྱེད་རང་ལ་འགན་ག་ཚོད་འདུག as an individual མི་རེ་རེ་ངོས་ནས་ཁྱེད་རང་གི་པར་ལི་མེན་ཧིལ་ནང་ལོགས་ལ་ཡང་ཨེག་སེ་སི་ཁྱེད་རང་རག་ཡ་དེ་ག་ཚོད་ཁག་པོ་རེད། དེ་ང་ཚོ་ཧ་གོ་གི་རེད་བ། ད་ཁྱེད་རང་ཟབ་སྦྱོང་ལས་སྦྱོང་དེ་བྱས་པའི་དུས་ཚོད་སྐབས་དུས་ཁྱེད་རང་ལ་ཡང་བདུན་ཕྲག་བདུན་རིང་ག་ལ་ཡ་every available resources ཁྱེད་རང་པར་ལི་མེན་ནང་ལོགས་རི་སོར་སེ་ཡོད་ཚང་མ་ཁྱེད་རང་you have access to it དེ་ཁྱེད་རང་གིས་ག་འདྲས་བོད་ཐོག་ལ་ཕན་ཐོགས་ཡ་ལ་ག་འདྲས་བེད་སྤྱོད་གཏང་གི་ཡིན་པ། དེ་གའི་མགོ་ཚོས་དུས་ཙམ་པ་ཨ་ནི་ཟབ་སྦྱོང་ཚར་དུས་ཡང་ང་ཚོ་འཛོམས་བྱས་སྐད་ཆ་བཤད་ཀྱི་ཡོད་རེད། ད་ང་ཚོ་འཛོམས་ཁྱེད་རང་ག་རེ་ཤེས་སོང་ག་རེ་སྦྱངས་ཡིན་པ་ཨ་འདྲ་བྱེད་དུས་ཙམ་པ། ངས་ད་ང་རང་སོ་སོའི་གི་ཚོར་སྣང་ཚོར་བ་ནང་ལོགས་ལ་ཡ། མི་རེ་རེ་ངོས་ནས་དངོས་གནས་ང་བོད་པ་ཡིན་པའི་ངོ་བོ་འདི་ངེད་ཀྱི་དེའི་ཐོག་ལ་ང་རང་གིས་ད་ག་ཚོད་དཀའ་ལས་མང་ང་རྒྱབ་དགོས་ཀྱི་འདུག་ང་རང་སོ་སོའི་སྒང་ལ་ལས་ཀ་ག་ཚོད་མང་པོ་བྱེད་དགོས་ཀྱི་འདུག་སོ་སོའི་གི་བོད་པ་ཡིན་པའི་ངོ་བོ་འདི་ཧ་གོ་ཡ་ཆེད་དུ། སྔོན་ལ་མི་ད་ང་ཟབ་སྦྱོང་བྱེད་ལས་སྦྱོང་སྒང་ལ་ཡ་སྤུ་གུ་ཚང་མ་ཡ་འགྲོ་དུས་ཙམ་པ་Ambassadors of Tibet ཟེར་ལབ་ཀྱི་ཡོད་རེད། ད་སྙིང་རྗེ་Ambassadors of Tibet on the Hill འདི་ག་ཚོད་ལྗིད་ཁོག་ལྗིད་པོ་རེད་འདུག་འདི་མགོ་ཚོས་ཡ་ལ་སྔོན་ལ་སོ་སོའི་གི་ད་ཡིན་པའི་ངོ་བོ་དེ་ག་ཚོད་ཧ་གོ་དགོས་ཀྱི་འདུག་ཆོས་རིག་གཞུང་དང་སྐད་ཡིག་ཚང་མ་ཐོག་ལ་དེ་ཚོའི་གི་གཅིག་མགོ་ཏོག་ཙམ་ཚོས་སེམས་ནང་ལ་ཚོར་སྣང་ཏོག་ཙམ་སླེབས་པ་ཡིན་ནའི་ད་ངས་ད་ལྟ་བར་དུ་ང་སྤུ་གུ་ཚང་མ་མཉམ་དུ་འབྲེལ་བ་ཡོད། ད་ལྟ་བར་དུ་ང་ཚོ་ཟབ་སྦྱོང་ནང་ལས་སྦྱོང་ནང་འཛུལ་ཞུགས་གནང་མྱོང་མཁན་གྱི་ཁོང་ཚོ་སེམས་ཚང་མས་ཀྱི་སེམས་པའི་ནང་ཚོར་བ་འདི་སླེབས་ཀྱི་འདུག་ར། ཨ་ནི་འདི་ངེད་ཀྱི་བོད་པའི་ན་གཞོན་ནང་ཚོར་བ་འདི་སླེབས་པ་ཙམ་གྱིས་ད་ཟབ་སྦྱོང་འདི་བརྒྱུད་ནས་ལས་སྦྱོང་འདི་བརྒྱུད་ནས་ང་ཚོས་ཀྱི་འདི་བྱེད་ཐུབ་ཀྱི་ཡོད་ན་ར། ད་ཨ་ནི་འདི་ངས་ང་ཚོས་ཀྱི་ད་ ཨི་པེ་ཊི་ཤན་དེ་ཚོ་ཕྱི་སྲིད་བློན་ཆེན་གྱིས་ལན་འདེབས་གནང་གི་རེད། ཡང་གཞན་དག་གྲོས་ཚོགས་འཐུས་མི་གིས་ང་ཚོ་འདི་ནང་ལོགས་ལ་ཡང་འདྲ་ལས་འགུལ་སྤེལ་གནང་གི་རེད། ཡིན་ནའི་དམིགས་བསལ་གྱི་སྤུ་གུ་གི་ད་ལྟ་ཚོར་སྣང་ལེན་བྱོས་ར། སོ་སོ་བོད་པའི་ན་གཞོན་གྱི་བོད་ཐོག་ལ་ག་ཚོད་ལས་འགུལ་སྤེལ་གལ་ཆེན་པོ་རེད་དོ། སོ་སོ་བོད་པ་ཡིན་པའི་ངོ་བོ་དེ་ག་ཚོད་ཤེས་ཡ་གལ་ཆེན་པོ་རེད་དོ། འདི་ངེད་ཀྱི་ང་ཚོའི་གི་ད་ནུས་པ་ཆེ་ཤོས་རེད་བསམ་གི། ད་ལྟ་ཁེ་ན་ཌའི་གྲོས་ཚོགས་ནང་ལ་ད་དབྱར་ཁའི་གི་དུས་ཚོད་སྐབས་སུ་བོད་ཕྲུག་ན་གཞོན་ཚོ་ལ་ཟབ་སྦྱོང་གི་གང་ལྟར་གོ་སྐབས་ཅིག་གནང་གི་ཡོད་རེད། ཟབ་སྦྱོང་གི་ལས་འཆར་འདི་གི་འགན་འཁྱེར་མཁན་ཁྱོད་རང་ཆགས་ཀྱི་ཡོད་ས་རེད། འདི་བྱེད་དུས་ཙམ་པ་ཁྱོད་རང་གིས་ཡང་ད་བོད་ཕྲུག་ན་གཞོན་ཚོ་གི་གྲོས་ཚོགས་ནང་ལ་ཅིག་གི་ཟབ་སྦྱོང་གནང་ཡས་ཀྱི་ལས་འཆར་འདི་གི་འགན་འཁྱེར་ཡས་དེ་ག་འདྲ་ཞིག་ནས་བྱུང་བ་རེད། ངེད་ཀྱི་ལས་ཀ་བྱེད་སའི་གི་གྲོས་ཚོགས་འཐུས་མི་ཨ་ནི་MP་ཨ་རིཕ་ཝི་ར་ནི་ཁོ་རང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཡིན་ཙང་ད་ཁོ་རང་གི་ལས་ཁུངས་ནང་ང་ལས་ཀ་བྱེད་ཀྱི་ཡོད་རེད་བ། ཨ་ནི་འདི་ང་ཚོའི་ལས་སྦྱོང་འདི་བོད་པའི་གི་ཚོགས་པ་ད་སྤྱི་ཚོགས་དང་ཐད་ཀར་འབྲེལ་བ་ཡོད་དུས་ཙམ་པ་ཨ་ནི་འདི་ང་རང་རང་གི་ད་འགན་འཁྱེར་ན་ཨ་ནི་ཡག་འདུག་ཟེར་ན་དམིགས་བསལ་གྱི་ང་རང་སྔོན་མ་ལས་སྦྱོང་ནང་ལ་ཡང་འཛུལ་ཞུགས་བྱེད་མྱོང་ཡིན་ཙང་ད་ཉམས་མྱོང་ཡོད་པར་བརྟེན་བྱས་ཨ་ནི་འདི་འགན་འཁྱེར་ན་ཡག་པོ་འདུག་ཟེར་ན་ང་རང་རང་གི་དང་བླངས་བྱས་འདི་ངས་འགན་འཁྱེར་གྱི་ཡིན་ཟེར་ནས་ནི་དེ་འདྲ་བྱུང་བ་རེད་ལགས། རེད། ད་གོང་ལ་འདི་གསུངས་རེད། ཨ་རིབ་ཝི་ར་ནི་གི་ལས་ཁུངས་ནང་ལ་ཁྱོད་རང་སྤྱི་ཚོགས་འབྲེལ་མཐུད་པའི་ཕྱག་ལས་གནང་གི་འདུག་ད་ཨ་རིབ་ཝི་ར་ནི་ཁེ་ན་ཌའི་གྲོས་ཚོགས་ཀྱི་ད་ཁྱོད་རང་གོང་ལ་ངོ་སྤྲོད་མང་པོ་གནང་སོང་། གྲོས་ཚོགས་ཀྱི་འཐུས་མི་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་གང་ལྟར་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་ཆགས་ཀྱི་འདུག་ཨ་རིབ་ཝི་ར་ནི་གི་ལས་ཁུངས་ནང་ལ་སྤྱི་ཚོགས་འབྲེལ་མཐུད་དང་འབྲེལ་བའི་གི་ད་འགན་ག་རེ་ར་ཅིག་བཞེས་ཀྱི་ཡོད་རེད། ད་ཨ་རིབ་ཁོ་རང་ད་འདི་ང་ཚོའི་ཁེ་ན་ཌ་ནང་ལོགས་ལ་ཡ་ཊོ་རོན་ཊོ་ནང་ལོགས་ལ་ས་གནས་Parkdale High Park་གི་གྲོས་ཚོགས་འཐུས་མི་རེད། ཨ་ནི་ང་ཚོ་ད་ལྟ་བོད་པའི་གི་ད་ཊོ་རོན་ཊོ་ནང་ལོགས་ལ་བོད་པའི་གི་མི་ཕལ་ཆེ་བ་60%་ད་གང་ཟག་Parkdale་ནང་ལོགས་བཞུགས་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་དེ་དུས་ཙམ་པ་ཨ་ནི་དེ་ཡིན་ཙང་དམིགས་བསལ་གྱི་བོད་པའི་གི་ད་མི་འབོར་དེ་གལ་ཆེན་པོ་ཡིན་པ་སི་ཊེག་ཧོལ་ཌར་ཡོད་ད་ང་ཚོ་གལ་ཆེན་པོ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ཙང་ཨ་ནི་ཁོ་རང་ཡིག་ཚང་ནང་ལ་ཕྱག་ལས་གནང་མཁན་ཨ་ནི་བོད་པ་ཞིག་དགོས་ཀྱི་འདུག་ཟེར་ནས་དེ་དང་པོ་ད་ཁོ་རང་འོས་ཤོག་ཐོབ་ཚར་ནས་དེ་ཁོ་རང་སེམས་བསམ་ཚུལ་བྱུང་བྱས་ནས་ནི་ང་འདི་ལས་ཀ་བྱས་པ་རེད། འདིའི་ནང་ལོགས་ད་ངེད་ཀྱི་ལས་འགན་འདི་གཙོ་བོ་འདི་འདིར་སྤྱི་ཚོགས་འབྲེལ་མཐུད་པ་ཟེར་ན་ད་དེ་བོད་པ་གཅིག་པོ་མ་རེད། ད་ང་ཚོ་Parkdale High Park་ཁོ་རང་ང་ཚོའི་ས་གནས་ནང་ལོགས་ལ་མི་འབུམ་གཅིག་ལྷག་ཙམ་རེད། འདི་གང་ཟག་མཉམ་དུ་ལ་འབྲེལ་མཐུད་བྱེད་དགོས་རེད་བ། ལས་ཀའི་ལས་ཁུངས་ནང་ལོགས་ལ་གྲོས་ཚོགས་འཐུས་མི་གི་ད་ལས་ཀ་ག་རེ་ཡིན་ན་ཕྱི་ལོགས་ཚོགས་འདུ་འགྲོ་ཡ་ཡིན་ན་རེད། ཅིག་དམིགས་བསལ་གྱི་དུས་ཆེན་ཁག་འགྲོ་ཡ་ཡིན་ན་རེད། ཡིག་ཚང་ནང་ལོགས་ལ་ད་ང་ཚོ་དཔེར་ན་ཆ་བཞག་ན་འདི་ང་ཚོ་གྲོས་ཚོགས་ཀྱི་ལས་ཁུངས་འདི་federal office་ཡིན་དུས་ཙམ་པ་ཡིག་ཚང་ཡིན་དུས་ཙམ་པ་federal་མཉམ་དུ་ལ་འབྲེལ་བ་ཡོད་པའི་གི་ད་ལས་འགུལ་ག་རེ་ཡིན་ན་འདི་ང་ཚོ་འགན་འཁྱེར་དགོས་པ་རེད། ད་དཔེར་ན་ཆ་ཆུང་ཙག་ཟེར་ན་རེད། ད་ང་ཚོ་མི་གཅིག་ལ་ཡ་ཁེ་ན་ཌ་ལ་ཡོང་བ་ལ་བི་ཟ་རག་གི་མི་འདུག་ནང་མི་གདན་འདྲེན་བཏང་ཡ་གི་འདི་བྱས་འདི་འདྲ་ཡོད་རེད་བ། ཆུང་ཙག་འདི་འདྲའི་ཚེ་ཡང་ཆེན་པོ་ང་ཚོ་ད་ང་ད་ལྟ་འདི་ཁེ་ན་ཌ་Parkdale High Park་རང་ལ་ཞུ་བ་སྤྱི་ཚོགས་འབྲེལ་མཐུད་ང་རང་གི་ལས་ཀ་བརྩིས་པ་ཡིན་ན་འདི་འདྲ་རེད། ད་Parkdale High Park་ནང་ལོགས་ལ་ཡ་federal་དང་འབྲེལ་བ་ཡོད་པའི་གི་གནད་དོན་ག་རེ་ཡོད་ན་ད་དེ་ལ་ང་ཚོ་ལས་ཀ་བྱེད་དགོས་རེད། དམིགས་བསལ་གྱི་ནི་སི་ཊེག་ཧོལ་ཌར་ཚོགས་པ་ད་ཆུང་ཙག་ཆུང་ཙག་ཚང་མ་མཉམ་དུ་འབྲེལ་བ་བཞག་ཁོང་ཚོ་གི་ནི་དཀའ་ངལ་ག་རེ་འདུག་འདི་དཀའ་ངལ་སེལ་ཐབས་བྱེད་ཡ་ལ་ཡ་ང་ཚོ་གཞུང་ངོས་ནས་ག་རེ་བྱེད་དགོས་ཀྱི་འདུག་དེ་འདྲས་ཀྱི་ད་ལས་འགུལ་སྤེལ་ཡ་རེད་ལགས། རེད། སྐུ་ཞབས། གྲོས་ཚོགས་འཐུས་མི་སྐུ་ཞབས་བི་ར་ནི་གི་ལས་ཁུངས་ནང་ལ་སྤྱི་ཚོགས་འབྲེལ་མཐུད་པའི་ཕྱག་ལས་དེ་ཁྱོད་རང་ལ་ག་འདྲ་ཕྱིན་ཐོབ་པ་རེད། ཁོ་རང་འོས་ཤོག་2015་ལོར་འོས་ཤོག་ཐོབ་རེད། འོས་ཤོག་ཐོབ་བྱས་ནས་ནི་ལས་ཁུངས་ནང་ལ་ཡ་ལས་བྱེད་པ་དགོས་ཀྱི་ཡོད་དུས་ཙམ་པ་ནི་ལས་བྱེད་འཚོལ་གྱི་ཡོད་པ་ཧ་གོ་ཨ་ནི་ང་རང་དེའི་སྔོན་ལ་ཡ་སློབ་གྲྭའི་ནང་ལོགས་ལ་ཡ་social justice, community and social justice་གི་སློབ་སྦྱོང་བྱས་པ་ཡིན། ཅིག་སྤྱི་ཚོགས་ནང་ལོགས་ལས་ཀ་བྱེད་ཡ་གི་འདྲ་ཅིག་དོ་སྣང་དང་ཡོད་དུས་ཙམ་པ་ནི་ཁོ་རང་ལས་ཁུངས་ནང་མི་འཚོལ་གྱི་འདུག་དམིགས་བསལ་གྱི་བོད་པ་འཚོལ་གྱི་འདུག་ཟེར་ནས་ནི་ཧ་གོ་སོང་ར། བྱས་ཙང་ང་རང་ཕར་ཕྱིན་བྱས་ནི་ང་ལས་ཀ་བྱེད་འདོད་པ་ཡོད་ཟེར་ནས་ཕྱིན་ནི་ཨིན་ཊར་བིའུ་ཐེངས་མ་གསུམ་བཞི་ལྔ་ཙམ་འདྲ་བྱས་བྱས་ནས་མཐའ་མ་མཐའ་མ་ལ་ཡ་ལས་ཀ་བྱེད་འགོ་བཙུགས་ཡིན་ནོ། རེད། ད་ཕྱག་ལས་གནང་ནས་ལོ་གཉིས་ལྷག་ཙམ་ཅིག་འགྲོ་གི་འདུག་འདིའི་ནང་ལོགས་ལ་བོད་དོན་དང་འབྲེལ་བའི་གི་ཕྱག་ལས་གཞན་པ་དེ་འདྲས་ག་རེ་ར་ཞིག་གནང་ཐུབ་སོང་དགོངས་ཀྱི་འདུག་ངའི་ལས་ཀའི་གི་ངོ་བོ་གཙོ་བོ་དེ་ད་སྤྱི་ཚོགས་འབྲེལ་མཐུད་པ་རེད་བ། ཨ་ནི་དམིགས་བསལ་གྱི་ང་རང་ད་བོད་པ་ཡིན་ཙང་ཨ་ནི་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་གཙོའི་ཡིག་ཚང་ནང་ལས་ཀ་བྱེད་ཡོད་ཙམ་པ་ད་བོད་པའི་གི་སྤྱི་ཚོགས་དང་བོད་ད་ང་ཚོ་བོད་མི་བཙན་བྱོལ་སྒྲིག་འཛུགས་དང་ཨ་ནི་སྐུ་ཚབ་ཀྱི་དོན་གཅོད་ཀྱི་ད་དོན་གཅོད་ཁག་ལྷན་ཁང་དེ་གའི་ཚང་མས་ཀྱི་བོད་དོན་དང་འབྲེལ་བ་ཡོད་པའི་ལས་འགུལ་ད་ལས་ཀ་ག་རེ་ཡིན་ནའི་ངོ་བོ་ག་རེ་ཡིན་ནའི་དེ་འགན་འཁྱེར་དགོས་ཀྱི་ཡོད། ད་ཆུང་ཙག་བོད་པའི་གི་དམིགས་བསལ་གྱི་ད་ཨ་འདྲ་ད་ང་ཚོ་རྒྱ་གར་བལ་ཡུལ་ནང་ལོགས་ལ་ཡ་travel document་མི་འདུག་བྱས་ཙང་ད་ནང་མི་དང་འབྲེལ་དཀའ་ངལ་འཕྲད་ཀྱི་འདུག་ལ། དེ་འདྲའི་གི་ཆུང་ཙག་གི་བི་ཟ་གི་problem་འདྲ་རྙོག་དྲ་ཡིན་ནའི་རེད། ཡང་སྲིད་སྐྱོང་ཨོ་ཊ་ཝ་ལ་ཆིབས་བསྒྱུར་གནང་གི་ཡོད་ནའི་སྲིད་སྐྱོང་ཆིབས་བསྒྱུར་གནང་དུས་ཙམ་པ་སྐུ་ཚབ་ཆིབས་བསྒྱུར་གནང་དུས་ཙམ་པ་རྒྱལ་བ་ཀརྨ་པ་ད་ཉིན་ཆིབས་བསྒྱུར་གནང་རེད། ད་དེ་འདྲའི་བོད་པའི་གི་དམིགས་བསལ་གྱི་ཡང་ང་ཚོ་མི་སྣ་གལ་ཆེན་པོ་འདྲ་ཡ་ཨོ་ཊ་ཝ་ལ་ཆིབས་བསྒྱུར་གནང་དུས་ཙམ་པ་དེ་ཚོའི་གི་གཞུང་འབྲེལ་གྱི་ཡང་ཐོག་ནས་ལས་འགུལ་ག་རེ་སྤེལ་དགོས་ཀྱི་ཡོད་པ། ཨ་ནི་བོད་སྤྱི་མཐུན་ཚོགས་པའི་གི་ཨོ་ཊ་ཝ་ནང་ང་ཚོ་དེ་ཊོ་རོན་ཊོ་གི་སྤྱི་མཐུན་ཚོགས་པའི་གི་ཡང་དམིགས་བསལ་གྱི་དེ་འདྲའི་ལས་ཀ་དེ་འདྲ་ད་federal་དང་འབྲེལ་བ་ཡོད་པ་ན་འདི་གའི་ཚང་མའི་གི་འབྲེལ་མཐུད་དེ་ད་ངོ་བོ་འདྲ་མ་འདྲ་བ་ད་བོད་པའི་གི་ལས་འགུལ་ག་རེ་ཡིན་ པེ་རོལ་དང་འབྲེལ་བ་ཡོད་ན་ད་དེ་ང་རང་བོད་པ་ཡིན་ཙང་ཨ་ནི་ཁོང་ཚོས་གིས་ད་ང་ལ་ཡིད་ཆེས་བྱས་ཡིན་ཤག་ཤག་བརྩིས་བྱས་ནས་འབྲེལ་བ་བྱས་སྐད་ཆ་བཤད་ཀྱི་ཡོད་རེད། འདི་ནང་བཞིན་ང་རང་གིས་ད་སོ་སོའི་ལས་འགན་རེད་བསམ་ནས་ཡིན་ཤག་ཤག་བྱས་ནས་བྱེད་ཀྱི་ཡོད་རེད་ལགས། ད་ད་ལྟའི་ཆ་ལ་ཅིག་ཁེ་ན་ཌའི་གྲོས་ཚོགས་དང་སྲིད་གཞུང་གཉིས་ཀྱི་ནང་ལོགས་ལ་བོད་པ་ཕྱག་ལས་གནང་མཁན་ཁྱོད་རང་མ་ཡིན་པའི་གཞན་པ་དེ་འདྲ་ཡོད་རེད། ད་ལྟའི་གཞུང་གསར་པ་2015་ལོ་ལ་ཆགས་ནས་བྱས་ནས་ད་ལྟ་མེད་པ་ཡིན་ས་རེད་ལགས། ད་ངའི་སྔོན་མ་གཞུང་རྙིང་པ་ནང་བོད་པ་མང་པོ་ཡོད་རེད་ལགས། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རིབ་བྷི་ར་ནི་གི་ལས་ཁུངས་ནང་ལ་སྤྱི་ཚོགས་འབྲེལ་མཐུད་པའི་ཕྱག་ལས་གནང་བཞིན་པ་བསྟན་འཛིན་ཆོས་སྐྱིད་ལགས་ཡིན། བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐད་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། བསྟན་འཛིན་ཆོས་སྐྱིད་ལགས། ཐུགས་རྗེ་ཆེ་རིན་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།